སོ་སོ་ས་ཆ་ནེམ་ས། དེ་འདུག་མ་ནེམ། འདི་ནས་མ་དེ་འདུག་སོ་སོ་ས། དེ་མ་ཤེས་ར་ཨ་ནི་ཁ་ཐུག་དེ་བྱས་པ་ཨ་ནི་འདི་བྱས་རེད། མ་ཆ་ཡོད་ད། ཨ་ནི་ལྐོག་དུས་བསམ་པ་ལ་ད། ལ་ལྐོག་དུས་ས་ཨེ་འདྲ་བྱས་ཁོ་སོ་ས་གཅིག་པོ། ད་ཚོ་གི་འདི་ར་ལོང་བསྲང་ར། པར་ས། སྙིང་སྲོག་ལོང་ལ་རླུང་ནི་གཙོ་བོ་གསུངས་ཟིན། ཨ་ནི་ལོང་བསྲང་དེ་ལ་ཡང་འདུག་ཟིན། ད་དེ་ཀ་པིང་རྒྱག་སྟངས་དེ་ཧ་གོ་ས། དེ་ལ་ནི་རང་གང་ག་ཅི་ཡོད་ནི་ག་བ་ལ་འགྲོ་ཉམས་དེ་ཡོད་ལ། ལ། ལས་དེ་ཚིག་ལ་མ་ཡིན་པ་ཡོ། དེ་ལ་དེ་རང་ག་ཅི་སོ་ ཨ་ལས་ཡང་ག་བ་འགྲོ་ན་འགྲིག་གི་རེད། ཡང་མ་ག་བ་འགྲོ་ན་འགྲིག་གི་རེད། དམིགས་བསལ་གྱི་ཤུགས་ཆེ་ཤོས་རྒྱག་ས་དེ་ཡང་འདི་ནས་ནས་འདི་བར་དུ་ཀ་པིང་དེ་རེད་བ། ད་ནི་མདུན་ལ་ཀ་པིང་རྒྱག་ཡ་ཡོད་མ་རེད། ཡང་གོ་སོང་ས་ཤུགས་ཆེ་ཤོས་དེ། མདུན་ལ་ཀ་པིང་རྒྱག་ཡ་ཡོད་མ་རེད། སྐེད་པ་འདི་དང་འདི་ལ་རྒྱབ་འགྲིག་གོ། ཁ་ཆེ་ན་ཤ་སྲབ་པོ་འདུག་བ། འདི་གི་ད་ལྟ་འདི་ལ་རྒྱག་ཡ་ཡོད་མ་རེད། འདི་སྟོང་པ་རེད་འདུག་བ། སྟོང་པ་ཡིན་དུས་ཙང་ནང་ལོགས་ཀྱི་མཁལ་མ་གི་རྩ་དེ་ཚུར་འཐེན་གྱི་རེད། མཁལ་མ་རྩ་ཆོད་ཉེན་ཁ་ཡོད་རེད། གོ་སོང་ས། འོ་དེ་གཟབ་གཟབ་བྱེད་དགོས་རེད། ཨ་ནི་མ་སཱཇ་བཏང་དུས་ཙམ་པ་ལ་ཡིན་ན་ཡང་། འདི་ཚོ་དེ་ཤུགས་ཆེན་པོ་མནན་ན་ག་ཡོད་མ་རེད། འདི་ཚོ་ཡིན་པ་ན་ང་ཚོ་གི་རྩིབ་མ། 11 12འདི་ཚོ་ཁོ་ཚུར་ལ་སྦྱར་ཡོད་མ་ར། ཨེ་འདྲས་ཟེར་ནས་གཤོག་པ་རོ་བསྡད་དེ་ར། ཨེ་འདྲས་ཤུགས་ཆེན་པོ་མནན་ན་ཆག་ཡ་ཉེན་ཁ་ཡོད་རེད། བྱས་ཙང་འདི་ཚོ་ཚང་མ་དེ་གཟབ་གཟབ་བྱེད་དགོས་རེད། ཡ་འདི་དེ། འདི་ནས་མ་ལ་ཡིན་ན་ག་ཡོད་མ་རེད། རུ་ཀོ་ཡོད་ར། དཔྱི་མིག་ལི་གི་ར། འདི་ཚོ་ཡིན་ན་དཔྱི་མིག་ལི་དེ་ཚང་མ་གནད་འགག་ཆེ་ཡོད་མ་རེད། ཤུགས་ཆེ་ཤོས་འདི་དང་འདི་བར་རྒྱག་ཡ་རེད། ཨ་ནི་འདི་བར་རྒྱག་ཡ་རེད། གོ་སོང་ས།